རྣམ་པ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་good morning སྔ་དྲོ་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེ་རིང་ང་ཚོའི་བརྙན་ཐུང་གི་ལས་རིམ་འདིའི་ནང་ལོགས་ལ་ཡ་འཕེལ་འགྱུར་གྱི་རྣམ་གཞག་དང་འབྲེལ་བའི་བོད་ཡིག་གི་ཐ་སྙད་ཁ་ཤས་ཤིག་སྤྱིར་བཏང་བྱས་ན་འདིའི་སྔོན་ལ་ང་ཚོས་བརྙན་ཐུང་གཉིས་བཟོས་ཡོད་རེད། ཨ་ནི་འདི་གཉིས་ནང་ལོགས་ལ་ཡ་ང་ཚོས་བེད་སྤྱོད་བཏང་བཞག་རྒྱུ་གི་ཚན་རིག་གི་ཐ་སྙད་དང་དེ་དང་འབྲེལ་བའི་ཐ་སྙད་དེ་འདྲ་ཡོད་རེད་བ། འོ་འདི་ཚོ་ཕར་ཕྱོགས་བསྡུས་བྱས་ནས་ཅིག་ལྟ་བདེ་བོ་ཡོང་ཡ་ཆེད་དུ་ཨ་ནི་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་གི་འཆར་གཞི་འོ་འདུག་སེ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གིས་ད་ལྟ་བརྙན་ཐུང་འདི་གཉིས་གཟིགས་མེད་པ་ཡིན་ན་ཨ་ནི་ང་ཚོའི་YouTube channel ནང་ཕེབས་ནས་གཟིགས་རོགས་གནང་། Subscribe བྱས་མེད་པ་ཡིན་ན་ངེས་པར་དུ་Subscribe བྱེད་རོགས་བྱེད་ཞུ་ཡ་ཡིན། ད་ང་ཚོས་ཐ་སྙད་དང་པོ་ཤོས་དེ་ག་རེ་བེད་སྤྱོད་བཏང་ཡོད་ལབ་ན། བརྙན་ཐུང་ཁོ་རང་གི་གཞི་རྩ་evolution འཕེལ་འགྱུར་གྱི་རྣམ་གཞག་ཐོག་ལ་བཟོས་ཡོད་པ་ཡིན་ཙང་། ཨ་ནི་ང་ཚོའི་གི་བརྙན་ཐུང་འདི་ནང་པར་རིས་དང་པོ་ནང་ལ་evolution བོད་ཡིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ང་ཚོས་འཕེལ་འགྱུར་ལབ་ཀྱི་འདུག་ཨ། འོ་དེ་རེད། དེ་ནས་ང་ཚོའི་གི་phylogenetic trees ད་འདི་ཡང་ང་ཚོའི་བརྙན་ཐུང་ནང་ལོགས་འགྲེལ་བཤད་བརྒྱབ་ཡོད་རེད། རྣམ་པ་ཚོ་གིས་ཨ་ནི་གཟིགས་མེད་པ་ཡིན་ན་ཨ་ནི་ཕ་གི་ནང་ལ་བརྙན་ཐུང་འདི་ནང་ཕེབས་ནས་གཟིགས་རོགས་གནང་། ད་phylogenetic tree ལབ་ཡ་དེ་ང་ཚོའི་བོད་ཡིག་གི་ཐོག་ནས་ཞུ་བ་ཡིན་ན་ནི་འདི་ལ་ཡ་ཚོགས་སྡེ་འཕེལ་རིམ་ཞུ་དགོས་རེད། ཚོགས་སྡེ་ཁག་དེ་ཨ་ནི་འཕེལ་རིམ་ག་འདྲས་ཅིག་ཕྱིན་པ་རེད་ལབ་ཡ་ཡོད་ར། ད་དེའི་སྐོར་རེད། དེ་ནས་ང་ཚོའི་གི་gene ལབ་ཡ་དེ། gene ལབ་ཡ་དེ་ང་ཚོའི་བོད་ཡིག་གི་ཐོག་ནས་ཞུས་པ་ཡིན་ན་ནི་འདི་ལ་རིགས་རྫས་ལབ་ཀྱི་རེད་བ། རིགས་རྫས། ཨིན་ཇིའི་ཐོག་ནས་gene ལབ་ཡ་དེ་རེད། འདི་རྗེས་ལ་ང་ཚོའི་extinction ལབ་ཡ་དེ། ད་སྤྱིར་བཏང་འདི་ཚན་རིག་རང་གི་ཐ་སྙད་དེ་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ད་ང་ཚོའི་evolution སྐོར་འདུག་སེ་སློབ་སྦྱོང་བྱེད་དུས་extinction ལབ་ཡ་དེ་ཚིག་དེ་ཚོ་བེད་སྤྱོད་ཆེན་པོ་འདུག་ད་འདི་ལ་བོད་ཡིག་ཐོག་ནས་ཞུ་བ་ཡིན་ན་ནི་ང་ཚོའི་རྩ་སྟོངས་ལབ་ཡ་དེ་རེད། དཔེར་ན་dinosaur དང་ད་ག་ནང་བཞིན་གྱི་ཉ་རིགས་སེམས་ཅན་མང་པོ་ཅིག་ད་ལྟའི་ཆ་ལ་མཐོང་ཡ་མེད་པའི་རིགས་ཡོད་རེད་བ། དེ་ཚོ་རྩ་སྟོངས་ཕྱིན་ཟིན་པ་དེ་ཚོ་ལ་ཡ་extinction ལབ་ཀྱི་རེད་བ། དེ་ནས་fossil layers ལབ་ཡ་ཡོད་རེད་བ། ད་fossil layers ལབ་ཡ་དེ་ང་ཚོའི་བོད་ཡིག་གི་ཐོག་ནས་ཞུས་པ་ཡིན་ན་འདི་ལ་ཡ་འགྱུར་རྡོའི་རིམ་པ་ལབ་ཀྱི་རེད་བ། དཔེར་ན་fossils ལབ་ཡ་དེ་འགྱུར་རྡོ་བྱས། ཨ་ནི་layers ལབ་ཡོང་དུས་རིམ་པ་རེད་བ། དཔེར་ན་དུག་ལོག་འདྲ་གོན་གྱི་ཡོད་ན་ང་ཚོ་གཅིག་སྒང་གཅིག་བརྩེགས་བརྒྱབ་ནས་གོན་ཡོང་དུས་ང་ཚོ་གི་ཨ་ནི་བཙག་རྡོ་རྒྱག་བཞག་རྒྱུ་དེ་ལ་layer ལབ་ཀྱི་རེད་བ། དེ་ག་ནང་བཞིན་གྱི་ད་དཔེར་ན་ས་ནང་ལོགས་ལ་ཡོད་པ་ཡིན་ནའི་ཁོ་སའི་རིམ་པ་རེ་ཞིག་ཡོད་རེད་བ། འོ་དེ་སྐོར་ཞུ་དགོས་རེད། དེ་ནས་ང་ཚོ་embryo ད་འདི་ང་ཚོ་ཚང་མས་མཁྱེན་མཁྱེན་པ་རེ་ཞིག་རེད། འདི་ལ་བོད་ཡིག་ཐོག་ནས་ང་ཚོ་གི་གྲུམ་སྲིང་ཞུ་དགོས་རེད་བ། གྲུམ་སྲིང་། ད་འདི་ནས་ང་ཚོའི་ད་འདིའི་རིགས་འདི་ད་ལྟ་ང་ཚོའི་གི་འགྲེལ་བཤད་ཚང་མ་བརྙན་ཐུང་གཉིས་པ་འདི་ནང་ལོགས་ལ་ཡ་ཚན་རིག་གྲགས་ཅན་པ་དེ་དག་གི་ཁྱད་པར་ཨ་ནི་འཕེལ་འགྱུར་གྱི་རྣམ་གཞག་འདོད་ཚུལ་སྐོར་ཁྱད་པར་ག་རེ་ཡོད་མེད་དེ་ཨ་ནི་བརྙན་ཐུང་གཉིས་པ་འདི་ནང་ཡོད་རེད། རྣམ་པ་ཚོ་གིས་ངེས་པར་དུ་གཟིགས་རྒྱུ་མ་བརྗེད་པ་གནང་རོགས་གནང་། ད་འདི་གཙོ་ཆེ་བ་ཨ་ནི་ཚན་རིག་གྲགས་ཅན་པ་Plato ཁོ་རང་གི་ཨ་ནི་རྣམ་གཞག་འདོད་ཚུལ་དེ་ལ་ཡ་typological thinking ལབ་ཀྱི་འདུག་ད་འདི་ལ་ཡ་ང་ཚོ་གི་བོད་ཡིག་ཐོག་ནས་ཞུ་བ་ན་དབྱེ་འབྱེད་རིག་པའི་འདོད་ཚུལ་ལབ་དགོས་རེད་བ། བྱས་ཙང་typological thinking ལ་བོད་ཡིག་ནས་དབྱེ་འབྱེད་རིག་པའི་འདོད་ཚུལ། ད་འདི་ནས་Aristotle རེད་བ། Aristotle གིས་འདི་སྒང་སྣོན་པ་གཅིག་བསྐྱོན་ནས་typological thinking plus scale of nature ལབ་ཡ་འདི་རེད། ད་འདི་ལ་ང་ཚོ་བོད་ཡིག་ཐོག་ནས་ཞུས་པ་ན་དབྱེ་འབྱེད་རིག་པའི་འདོད་ཚུལ་དང་རང་བྱུང་གི་བང་རིམ་ལབ་ཡ་འདི་འདི་ཆགས་དགོས་རེད། འདི་ནི་ང་ཚོ་གི་Lamarck གི་ཁོ་རང་གི་འདོད་ཚུལ་དེ་spontaneous generations ལབ་ཀྱི་འདུག་ད་འདི་ལ་ང་ཚོ་བོད་ཡིག་ཐོག་ནས་ཞུ་བ་ཡིན་ན་ཐོལ་བྱུང་གི་སྐྱེ་འཕེལ། Spontaneous ལབ་དུས་ཐོལ་བྱུང་དེ་རེད། ཨ་ནི་generation སྐྱེ་འཕེལ་དེ་རེད། དེ་ནས་ང་ཚོ་Darwin གི་འདོད་ཚུལ་འདི་ལ་ང་ཚོ་གི་natural selection ལབ་ཀྱི་འདུག་ད་འདི་ལ་བོད་ཡིག་ཐོག་ནས་ཞུ་བ་ན་རང་བྱུང་འདེམས་སྒྲུག་ལབ་ཀྱི་འདུག་རང་བྱུང་འདེམས་སྒྲུག་དེ་ནས་Darwin དང་Darwin གྱི་རྣམ་གཞག་གི་ཐོག་ནས་ཨ་ནི་གཅིག་གལ་ཆེ་ཡ་ཅིག་mutation ཆགས་ཀྱི་ཡོད་རེད་བ། དཔེར་ན་ང་ཚོ་གི་ད་རིགས་རྫས་ལབ་ནས་ག་རེ་ལབ་ནས་ད་འདྲེས་ནས་ག་བ་དེ་ཚོའི་ནང་ལོགས་ལ་ཡ་འགྱུར་ལྡོག་ཅིག་ཕྱིན་པ་ཡོད་ན་དེ་ལ་ཡ་mutations རེད་བ། ད་mutation ལ་བོད་ཡིག་ཐོག་ནས་ཞུས་པ་ཡིན་ན་ང་ཚོ་གི་འགྱུར་ལྡོག་འོ་དེ་ཞུ་དགོས་རེད། ད་འདི་ནས་survival ད་འདི་གོང་དུ་ཞུ་བ་ནང་བཞིན་གྱི་ཚིག་འདི་ཡང་ཚན་རིག་གི་ཐ་སྙད་དེ་འདྲ་དེ་གས་མ་རེད་དེ། ཡིན་ན་ཡང་ཚན་རིག་ཐ་སྙད་དང་འབྲེལ་ནས་ང་ཚོ་evolution སྐོར་སྦྱང་འོང་དུས་ཡང་survival འདི་ཚིག་འདི་ཧ་གོ་ཡ་གལ་ཆེན་པོ་རེད་ཤག་བྱས་ཙང་survival ལ་ང་ཚོའི་འཚོ་གནས་ལབ་ཀྱི་འདུག་ འོ་དེ་འདྲས་ད་ང་ཚོའི་ད་ལྟ་འདི་ནང་ལོགས་ལ་ཡ་ངས་ཚིག་འགའ་ཤས་ངོ་སྤྲོད་ཞུས་ཞུ་བ་དེ་ཚོ་གོང་གི་བརྙན་ཐུང་གཉིས་ནང་ལོགས་ལ་ཚིག་དེ་ཚོ་བེད་སྤྱོད་བཏང་ཡོད་རེད། འོ་དེ་ཡིན་པ་ཙང་གཅིག་རུག་རུག་བྱས་ནས་བརྙན་ཐུང་ཅིག་བཟོས་པ་ཡིན་ན། ཨ་ནི་ང་དང་ང་འདྲ་བའི་ལས་དང་པོ་བ་དང་ཨ་ནི་ཚན་རིག་ལ་དོན་གཉེར་ཅན་དེ་ཚོ་ལ་ཡ་ཨ་ནི་ཅིག་ཕན་གྱི་རེད་བསམ་ནས་ཨ་ནི་དེ་ཚོ་ང་ཚོའི་བརྙན་ཐུང་བཟོ་དགོས་དགོས་པ་གཙོ་བོ་དེ་འོ་དེ་འདྲ་ཡིན། ཨ་ནི་མཐའ་མཇུག་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་གནང་། Thank you.